རྐང་ཤེད་ཅན་གྱི་སྦྲུལ་དང་སྡིག་པ་ར་ཉ། རྐང་ཤེད་ཅན་གྱི་སྦྲུལ་དང་སྡིག་པ་ར་ཉ་ནི། བྲག་རྡོའི་ཞིང་གི་གསེང་དུ་བསྡད་བཞིན་ཡོད། རྐང་ཤེད་ཅན་གྱི་སྦྲུལ་ནི། སྤྱིར་བཏང་རྒྱུན་དུ་བྲག་རྡོའི་སྒང་དུ་སྡོད་པ་དང་། སྡིག་པ་ར་ཉ་ནི་བྲག་རྡོའི་འོག་ཏུ་གནས་སྡོད་བྱེད། ཉིན་གཅིག་རྐང་ཤེད་ཅན་གྱི་སྦྲུལ། བྲག་རྡོའི་སྟེང་དུ་རྡོ་ཆུང་ཞིག་ལ་གདོང་ཁ་ཐད་དེ། རྡོ་ཆུང་དེ་མར་ལྷུང་ནས་སྡིག་པ་ར་ཉ་གི་མགོ་ཐོག་ཏུ་ཏག་ཏག་ཕོག་པས། སྡིག་པ་ར་ཉ་གིས། ཀྱེ་ཉོན་དང་། ཁྱོད་ཉིན་ལྟར་བྲག་རྡོའི་སྟེང་དུ་འཛེགས་ནས། མཐོ་རྡོའི་གཤམ་གནོན་གྱིས་ངའི་བྱ་སྤྱོད་སྤེལ་སྟངས་ལ་ལྐོག་ལྟ་བྱེད་པ་དང་། མགོའི་སྟེང་དུ་རྡོ་གཡུག་པ་སོགས་བྱེད་པ་ནི། སྐབས་འཚོལ་གྱིས་ང་སྡིག་པ་ར་ཉ་ལྐོག་གསོད་བྱེད་འདོད་པ་མ་ཡིན་ནམ། ཞེས་ཁོང་ཁྲོ་བྱས་པས་ཧར་ཧར་ཧར་ཞེས་སྐད་བརྒྱབ། རྐང་ཤེད་ཅན་གྱི་སྦྲུལ་གྱིས་སྡིག་པ་ར་ཉ་ལ་དགོངས་དག་ཞུས་སྙམ་ཡང་སྡིག་པ་ར་ཉ་གིས་གནས་ལུགས་ཤེས་ས་མེད་པར་བྱེད་སྟངས་དེ་མཐོང་དུས། འཛེམ་བག་སྤུ་ཙམ་མེད་པའི་ངང་ནས། ཁྱོད། ཉིན་དེར་ང་བྲག་རྡོའི་སྟེང་དུ་ཉི་མ་བསིལ་བའི་སྐབས་དང་བསྟུན་ནས། བྲག་གི་རྩ་བ་བསྔོགས་ནས་ང་ལ་ལྐོག་ཏུ་གནོད་འཚེ་གཏོང་དགོས་བསམ་གྱི་མི་འདུག་གམ། ཞེས་བཤད། ཀྱེ། ཁྱོད་དངོས་གནས་ཁ་ལོག་རྒྱག་ཤེས་ཀྱི་འདུག་རང་ཉིད་ཀྱིས་རྡོ་གཡུགས་ནས་ངའི་མགོ་ལ་བརྒྱབ་པ་ཤེས་བཞིན་དུ་དེ་ལས་ལྡོག་སྟེ་ང་ལ་ཚུར་ཉེས་མེད་ཉེས་འཛུགས་བྱེད་པ་ནི་ཧམ་པ་ཚ་ཐག་ཆོད་པ་རེད། ཅེས་བཤད། སྦྲུལ་གྱིས་དངོས་གནས་བྱས་ན། ཁྱེད་རང་ཧམ་པ་ཚ་བ་འདུག་ངས་ཁྱོད་ཀྱི་སྤྱོད་ཚུལ་དེ་ལྟ་བུ་ཡིན་པ་སྔ་ས་ནས་ཤེས་ན། ད་གིན་ངས་རྡོ་ཆེན་པོ་ཞིག་གཡུགས་ནས། ཁྱོད་ཀྱི་མགོ་ལ་བརྒྱབ་སྟེ། ད་ཚད་འབའ་ཚད་ཟིན་ངེས་རེད། ཅེས་བཤད། སྡིག་པ་ར་ཉ་གིས། ཁྱོད་དངོས་གནས་ང་ལ་གནོད་འཚེ་གཏོང་འདོད་འདུག་གམ། ངས་ཁྱོད་ལ་སྣ་སུན་ཞིག་མ་སྤྲད་ན་མི་འགྲིག་ཅེས་ཟེར་ནས་ཁོང་ཁྲོ་ཟ་སྟེ་ལུས་ཀྱང་འདར་སིག་བརྒྱབ། སྦྲུལ་གྱིས། སུས་སུ་ལ་སྐྲག་གམ། ཁྱོད་ལ་འཇོན་ཐང་ཡོད་ན། ཡར་དང་ལེན་བྱེད་པར་ཤོག་དང་། ཤོག་ཟེར་ན་ཡོང་ཆོག་ཁྱོད་ལ་ཞེད་སྣང་བྱེད་དགོས་དོན་གང་ཡོད་དམ། རྐང་ཤེད་ཅན་གྱི་སྦྲུལ་གྱིས་སྡིག་པ་ར་ཉ་དངོས་གནས་ཡར་འཛེག་པར་ཡོང་བ་མཐོང་བས། འགྱོད་པ་ཡང་ཅུང་ཟད་སྐྱེས། གྲོང་པ་ཁྱིམ་མཚེས་གཉིས་ཕན་ཚུན་ཁོང་ཁྲོ་ཆེན་པོ་ལངས། གང་འཚམ་སོང་རྗེས་སྡིག་པ་ར་ཉ་སེམས་ནད་དུ་ཕོག་མི་ཐུབ་པར་སྔོན་ལ་རྐང་ཤེད་ཅན་གྱི་སྦྲུལ་ལ་བྱ་འགུལ་བྱས། རྐང་ཤེད་ཅན་གྱི་སྦྲུལ་གྱིས་རང་བཞིན་མངོན་འདུན་གྱི་ཁ་ཆེན་པོ་གདངས། དེ་མུར་སྡིག་པ་ར་ཉ་གིས་དེ་ཕྱོགས་སུ་འོར་ཕྱིན་པས། སྦྲུལ་གྱི་ཁ་ནང་དུ་ཚུད། རྐང་ཤེད་ཅན་གྱི་སྦྲུལ་གྱིས་དངངས་སྐྲག་སྐྱེས་པའི་སྒོ་ནས་ཁ་མར་བཙུམས་ཏེ་སྡིག་པ་ར་ཉ་ཁྱུར་མིད་བཏང་། སྡིག་པ་ར་ཉ་གིས་ཀྱང་རང་ཉིད་གང་དུ་སླེབས་མིན་མི་ཤེས་པར་མུན་ནག་ཏུ་ཚུད་པའི་འཕག་འཚག་བརྒྱབ་པར་བརྟེན། རྐང་ཤེད་ཅན་གྱི་སྦྲུལ་ནི་ན་ཚ་ཤུགས་ཆེན་གཏོང་བས། འགྲེ་ལོག་ཞིག་བརྒྱབ་སྟེ། སྡིག་པ་ར་ཉ་ལ་ཞུ་བ་འཐེན་ནས། ཁྱོད་མགྱོགས་ཙམ་མར་ཐོན་དང་། ཅེས་བཤད་པས། སྡིག་པ་ར་ཉ་གིས་གཞི་ནས་རང་ཉིད་སྦྲུལ་གྱི་ཁོག་པའི་ནང་དུ་ཡོད་པ་ཤེས་ཏེ། དངངས་སྐྲག་ཀྱང་ཧ་ཅང་སྐྱེས་ནས། ཁྱོས་ཁ་གདངས་ནས་ང་མར་ཐོན་དུ་ཆུག་དང་། ཅེས་བཤད། ད་ཐེངས་ཀྱི་བསླབ་བྱ་འདི་ཐོས་རྗེས། རྐང་ཤེད་ཅན་གྱི་སྦྲུལ་དང་སྡིག་པ་ར་ཉ་གཉིས། དེ་ནས་བཟུང་ཕན་ཚུན་བསམ་ཤེས་དང་ཕན་ཚུན་བཟོད་སྒོམ་བྱས་ནས་གནས་བཟོད་བདེ་བའི་ངང་དུ་གནས་སོ།